བསམ་སྡིངས་རྫོང་ཁག་རབ་སྡེ་ཁག་ལམ་གནད་དོན་གྱི་གཙོ་བོ་ཨ་ནི་དྲག་ཤོས་པ་དང་སློབ་དཔོན་དེ་གའི་སྦྱིན་བདག་ཐམས་ཅད་ཀ་ཧ་ཇོ་ནང་མ་ག་བཀྲ་ཤིས་བདེ་ལེགས་དང་ཉེ་ཞིང་བྱ། ཐུན་མོང་ག་ནང་ཆོས་བདེ་བ་དང་ཆོས་ཀྱི་རྒྱ་མཚོ་ནང་བསྟན་བཤད་སྒྲུབ་ཀྱི་སྡེ་ལྟ་དང་ཨོ་ཐ་ག་ཡོན་བདག་ཨོ་ཐ་ག་རྩ་བའི་བླ་མ་སྐྱབས་རྗེ་རྫོང་གསར་འཇམ་དབྱངས་མཁྱེན་བརྩེ་ཐུབ་བསྟན་ཆོས་ཀྱི་རྒྱ་མཚོ་ལྟ་དང་དགུང་ལོ་64་ག་ཐུང་ག་ཕེབས་པ་ག་འཁྲུངས་སྐར་གྱི་ལ། སྐྱབས་རྗེ་རྫོང་གསར་མཁྱེན་བརྩེ་ཐུབ་བསྟན་ཆོས་ཀྱི་རྒྱ་མཚོ་ལྟ་མཁན་མཆོག་པཎ་ཆེན་བི་མ་ལ་མི་ཏྲ་དངོས་འཇམ་དབྱངས་མཁྱེན་བརྩེ་དབང་པོ་ག་སྐུ་ཕྲེང་གསུམ་པ་གི་ལ། རོགས་མཆོག་གནམ་ལོ་ཨ་ནེ་ལ་རབ་བྱུང་16་པ་ག་གནམ་ལོ་ལྕགས་གླང་ཟླ་བ་ལྔ་པ་ག་ཚེས་5་དང་། དབྱིན་ལོ་ཐུང་ག་ཨ་ནེ་ལ་དབྱིན་ལོ་1961་དབྱིན་ཟླ་6་པ་ག་ཚེས་3་ཡིན་ག་ནང་ག་འབྲུག་ཤར་ཕྱོགས་ལྷུན་རྩེ་ཆ་འོག་སྐུར་སྟོད་སྦས་ཡུལ་མཁན་པ་ལྗོངས་ག་ཡབ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ག་སྲས་གདུང་སྲས་འཕྲིན་ལས་ནོར་བུ་དང་། ཡུམ་གྲུབ་དབང་བླ་མ་བསོད་ནམས་བཟང་པོ་ག་སྲས་མོ་འཇམ་དབྱངས་ཆོས་སྒྲོན་ཉིག་ཙིང་ག་སྲས་ཨ་ནི་འཁྲུངས་མ་ལ། གནམ་ལོ་ཆུ་ཡོས་དབྱིན་ལོ་1963་ག་ཉིན་ག་ཡབ་ཡུམ་ཉིག་ཙིང་དང་སྟབས་ཐུར་སྦས་ཡུལ་མཁན་པ་ལྗོངས་གའི་སེང་གེ་རྫོང་བརྒྱུད་ནི་ཉེ་ར་དུང་ག་ཇོ་ཉི་དར་ཇི་ལིང་ཁ་སང་དག་ས་ག་བཞུགས་པ་ལ། ཁར་སང་ག་བཞུགས་པའི་ཁེ་བ་དོན་དག་པོ་ཨོ་ཉ་གང་ག་ཡབ་གདུང་སྲས་འཕྲིན་ལས་ནོར་བུ་མཆོག་ཁར་སང་རེ་ཌིའོ་སི་ཊེ་ཤན་རླུང་འཕྲིན་ཁང་ག་ཕྱག་ལས་གནང་མཁན་དུ་གྱུར་བ་ལ། ཁར་སང་ག་བཞུགས་ཆོ་ལེགས་གང་གི་རང་ནང་པ་ག་སློབ་སྦྱོང་ཀ་ཁ་ག་ང་ལམ་པའི་ག་འགོ་ཚུགས་གནང་མ་ལ། གཉིས་ཀའི་གནམ་ལོ་ཤིང་སྦྲུལ་དབྱིན་ལོ་1965་ག་ཉིན་ག་རོགས་ཀ་མེ་མེ་བླ་མ་བསོད་ནམས་བཟང་པོ་དང་ཨ་བི་དོན་གྲུབ་དཔལ་མོ་ཉིག་ཙིང་སྟབས་ཐུར་ཁར་སང་གའི་ཀུ་ལི་ཀ་ཏྲ་ག་བྱོན་མ། ཨོ་ཉ་གང་ག་མེ་མེ་བླ་མ་གི་གདུང་རྒྱུད་ཀ་མཆོད་རྟེན་བྱང་ཆུབ་མཆོད་རྟེན་བཞེངས་པའི་གང་ག་ལོ་གི་ན་བ་ག་གཟའ་ཐུར་དང་གཟའ་མིན་ང་རིང་ནི་མཆོད་རྟེན་ག་ས་མང་ལ་ནི་ས་མང་ནང་ག་ས་སྐྱའི་འབུམ་གཏེར་བཙུགས་གནང་ཆོ་བ། ཨོ་ཉ་བྱང་ཆུབ་མཆོད་རྟེན་གའི་ཨོ་མ་བུ་རྒྱལ་བའི་ལྕགས་ཀ་གི་ལ། ཀུ་ལི་ཀ་ཏྲ་བ་བ་གི་མེ་མེ་བླ་མ་ག་མཆོད་རྟེན་བྱང་ཆུབ་མཆོད་རྟེན་བཞེངས་ཆོ་ལེ་གང་ག་རང་གདོང་དོ་མ་ད་གང་ག་ས་ཆ་ག་ཕུལ་བ་གི་ལ། གདོང་དོ་མ་ག་ནམ་སྙིང་བརྗོད་མེད་དག་པ་ག་ཐི་ནོང་ག་ཉེ་རི་རྫོང་སར་མཁྱེན་བརྩེ་གི་ནམ་སྙིང་ལ། མེ་མེ་གླང་པ་ཆེ་ཐོག་མ་གི་ལ་བདག་ནི་གསུང་ནི་ཤོ་ནང་དག་པ་ཕན་ནང་མ་ལ། གི་ནེ་བུ་གདུང་ག་སོང་བ་གི་དོན་དག་ཧང་རང་མ་བ་མེ་མེ་གླང་པ་ཆེ་ཆོ་ཧང་ཐོག་མེ་གི་ས་བག་ཙ་ཟེ་མོ་ག་བག་ཙ་ཟེ་མོ་ནམ་ས་མ་བ་ག་ཆས་གི་ལ་བདག་ནི་མཁྱེན་བརྩེ་ག་གསུང་ག་ཨི་བི་གི་རང་ཆ་ག་མ་ཐ་བ་ལ། ནམ་སྙིང་དག་པ་གདུང་ག་སོང་བ་མེ་མེ་བླ་མ་སྐུ་ཧུར་བ། གདོང་དོ་མ་ག་ཞུན་བུ་ཉེ་ཁ་ ཁང་ར་བོ་རང་དག་ས་ག་གཤེགས་པ་ཁམས་ནི་བོ་རང་ག་མེ་མེ་གླང་པ་ཆེ་གདོང་ཏ་ནི་དབུན་ཆུ་བ་ཐུར་ཁྲབ་དེ་ལས་གང་ག་སོང་འོ་བ་དང་མེ་མེ་གླང་པ་ཆེ་ཉིག་ཙིང་རང་ཡོང་མཁན་དེ་ནི་སོང་འོ་བག་ཆོ་ཕུ་ཟེ་མོ་ཐུར་ཆོ་ས་ཐུང་ག་དགོང་ནི་གདོང་ཏ་དགོད་པའི་གང་ག་མེ་མེ་གླང་པ་ཆེ་ཆོ་ཡོང་ཁེ་བ་ཤུགས་ཀྱི་ཡོ་ལ་ཐང་ནང་ག་སུན་དི་ངམ་ཐུང་ག་པར་ཐན་ཀན་འཇིག་ནི་ག་གདོང་ཚར་སམ་ཕང་ཐུར་འཇུག་ཐན་ཏང་ཟེ་མོ་ཐུར་ཆོ་ས་ལམ་ཕང་གའི་གདོང་ཏ་ནི་ཟུར་ནི་བདེ་བ་ལ། ཨོ་ཉ་ནོང་གེ་ག་ཏ་ནི་ཁང་ར་བོ་རང་ག་ས་ཆ་ཨོ་ཉ་ག་མིང་གླང་ཆེན་སུ་བ་དང་ནི་བཏགས་པ་གི་ལ། ཨོ་ཉ་ནོང་གེ་ག་ཏ་ནི་ཀུ་ལི་ཀ་ཏ་བ་བག་གི་བླ་མ་ད་ཟ་ག་མངོན་ཤེས་ལ་ན་དང་ནི་དད་དང་མོས་གུས་ཆི་ལོ་ཨ་ལེ། ཨོ་ཉ་གང་ག་ཀུ་ལི་ཀ་ཏ་བག་གི་མཁྱེན་བརྩེ་ག་ཤོ་བླ་མ་ད་ཟ་དང་ནི་ཞུ་ལི་གི་ལ།